ཨ་ལས་ཚོང་ཁང་མ་རྩ་མེད་ན་ཚོང་ལས་ཡོད་བཟོ་རྒྱུ་ཡོད་ཀྱི་རེད་མེད་གི། སྒོར་མོ་ཤ་ས་རྒྱག་གི་འདུག་ཡང་སྒོར་མོ་མེད་གི། ང་གི་ཁོང་རང་གི་ཁ་ལ་ཉན་ཟིན། རེད། ཨ་ལས་ཚོང་ཟེར་ས་དེ་ན་ལ་སོང་། སྐད་ཆ་སློབ་སྦྱོང་མང་པོ་ཅིག་ཉན་ཟིན། ད་མེད་དུ་མི་རུང་བ་དེ་ཁྱོད་རང་གི་བྲག་གི་སྟོད་ལ་འགྲོ་དགོས་ས་གི་ཟེར་ནས་དེ་འདྲ་ཟེར་འདུག་རེད། དེ་ནས་བུ་མོ་འདྲ་ཤ་ཚ་མ་མ་ཅིག་ཡོད་རེད་ཨ། རེད། དེ་ལ་ངས་ཅིག་དྲིས་ཟིན། ཅི་འདྲ་བཟོ་གི་བྱས་ཟིན། ཐོབ་ཐང་དཔང་ཡིག་ག་གི་ཟེར། ངས་ཐོབ་ཐང་དཔང་ཡིག་བལྟས་ཟིན། དེ་ནས་མོ་གིས་ཨང་གི་འདྲ་དེ་ཚོ་རྒྱག་གཉིས་དེ་ཚོ་ཤ་ཚ་རྒྱག་དེ། རེད། དེ་ནས་ཨ་འདྲ་བཟོ་ནས་པར་རྒྱོབ་ཟེར། ངས་ཐོབ་ཐང་དཔང་ཡིག་ཨ་འདྲ་བཟོ་ནས་པར་རྒྱག་ཟིན། རེད། ད་དུང་ཡོད་ས་ཡོད། དེ་ཁྱོད་སྨན་ཅི་རྒྱག་དགོས་ཟེར། ངས་སྨན་ཅི་རྒྱག་དགོས་མི་ཤེས་དུ་མཛད་ཟིན། ཁྱོད་མ་འོངས་པའི་ཕུགས་བསམ་ཅི་ཡོད་ཟེར། མ་འོངས་པ་ཕུགས་བསམ་ནི་ང་ཆུང་ཆུང་གི་སྐབས་ནས་གོམ་པ་དོང་ནས་ཡར་སྤོ་དུས་ངས་གླུ་ལེན་ཤེས་མ་རེད་དེ། ངས་དྲན་གོང་གི་ཚུལ་ཐོག་ལ་ངས་གི་གླུ་ལེན་གྱི་ལ་སྤྲང་མོ་དགའ་མཛད་ཟིན། རེད། གླུ་ཅི་འདྲ་ལེན་དགའ་ཟེར། ང་ཧྲང་ཀི་དེ་ལ་སྤྲང་མོ་དགའ་མཛད་ཟིན། ཧྲང་ཀི་འབྲོག་གླུ། རེད། འབྲོག་གླུ་དེ་ལ་ཅི་ཟེར་ཟེར་དུས་ཧྲང་ཀི་ཟེར་ཟེར། རེད། དེ་ནས་ཧྲང་ཀི་དང་འབྲེལ་བའི་སྟེང་ནས་བུ་ཞིག་ཟེར་མི་འདྲ་མིན་ཞིག་སྟོབས་ཤུགས་མཛད་ཟིན། དེ་ནས་ཧྲང་ཀི་ཨོ་པ། ཨོ་པ་ཟེར་ན་ཧན་གོ་གི་ད་ཆི་ཟེར་གི་རེད་གོ། ཧྲང་ཀི། ད་ཆི་ཟེར་གི། ཨོ་ད་དེ་འདྲ་ཅིག་ཟེར་ལེ་རེད་ཟེར། དེ་བུ་མོ་དེ་གི་མིང་དེ་རྒྱག་ཟེར་རེད། དེ་ནས་ཐད་གཏོང་ཟེར་མི་དེ་བྱེད་ལུགས་བྱེད་སྟངས་དང་མཛུབ་བཙུགས་ས་དེ་ཚོ་ཚང་མ་གཙང་དགོས། དེ་ནས་ཚིག་གཉིས་ཟེར་རྒྱུ་དེ་ནང་ཡིན་ན་ཟེར་དགོས་ཀྱི་ཚིག་གཅིག་ཡོད་རེད་ཟེར། 感谢官方，感谢贵宾 དེ་ཚོ་ནང་རེད་ན་དེ་ཟེར་གི་རེད་ཟེར། ད་ངས་ཉིན་མོ་གཅིག་བཟུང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 ་སྤྲང་མོ་གཅིག་བཟུང་ཟིན། དེ་སྐབས་སུ་ང་ཐད་གཏོང་བྱེད་རྒྱུ་རག་མ་ཐེ། རེད། སྐད་ཅིག་ལ་ཡར་འོང་ཟིན། མི་མང་པོ་ཞིག་གིས་ཕི་ཁེ་ཡིན་ན་ཅིག་རྒྱག་འདུག་ཟེར་གི། དེ་བའི་སྐབས་སུ་ལ་ཁ་ཤས་ཆུ་ནང་ལ་འཕགས་ཟིན་གི། ཁ་ཤས་ཅི་མཚམས་མཚམས་བྱས་ཟིན་གི། ཁ་ཤས་རུང་ས་མི་སོང་སོང་ཤ་ས་བཟོ་ཟིན་གི། དེ་འདྲ་བཟོ་ཉེ་ས་མེད་གི་དྲན་གི། རེད། ཆུ་ནང་འཕགས་དགོས་ཐུག་ན་འགྱོད་པ་མེད་དྲན་གི། རེད། ཤི་མ་སོང་ན་ཨ། དེ་ནས་ཁྱེད་ཀྱི་ལ་ཡོད་ཙ་དེ། རེད། ཨ་ལས་ཚོང་ཁང་མ་རྩ་མེད་ན་ཚོང་ལས་ཡོད་བཟོ་རྒྱུ་ཡོད་ཀྱི་རེད་མེད་གི། སྒོར་མོ་ཤ་ས་རྒྱག་གི་འདུག་ཡང་སྒོར་མོ་མེད་གི། རེད། ཡང་ཐབས་ཤེས་མེད་གི། རེད། ཐད་གཏོང་ནང་གི་སྒོར་མོ་ཟ་སྟངས་དེ་ཅི་འདྲ་ཡིན་མེད་དེ། ངས་ཡང་མི་གཞན་ཞིག་ལ་སྐད་ཆ་དྲིས་ཟིན། འདི་ན་ཆེན་པོ་སི་ཟེར་སི་མ་ཟེར་ལེ་ཏི་ཏི་འཛུགས་ཙང་འདི་ཨང་འདི་ཨང་གི་འདི། སྒོར་མོ་རེད་ཟེར། རེད། ཅིག་བལྟས་ཟིན་ཡ། སྒོར་མོ་300་ནང་ཙམ་འཛུལ་ཚར་ཟིན། ཕི་ཁེ་ཅིག་རྒྱག་ཟིན་ཡ། ལས་ཀྱི་ཡོད་ས་འགི་མི་གི་ཤི་ས་མེད་གི་ང་སྤྲང་མོ་ཤི་བྱུང་ཨ་ཅག་རེད། ཨ་ཁེ། ལས་ཀྱི་འགི་སོང་། དེ་ནས་ངས་ནང་ཡིན་ན་ཐད་གཏོང་དེ་བ་སྒོ་སེ་ནས། ལོ་ཡ་ལ་ཁྱོད་རང་གཙང་ཁུག་འདྲ་དུ་ཅི་རེད་ན་ཁྱོད་རང་ཡག་ཡག་ནས་ངས་གྲོགས་པོ་བྱས་རེད། རེད། བྱས་པའི་སྐབས་སུ་ང་གཞན་སྣེ་གཅིག་བཤད་རྒྱུ་མ་རེད། ངས་ཁམས་སྐད་ཀྱི་ཐོག་ནས་ཁ་མཚར་བཤད་རེད། རེད། དེ་སྐབས་སུ་ལ། འབྲོག་གླུ་དགོང་མ་རེ་རེ་ལ་ངས་30་སོ་ཡ་ནང་ས་འབྲོག་གླུ་དེ་འདྲ་འབྲོག་གླུ་ཆུང་ཆུང་ལེན་ནས་དེ་འདྲ་བཟོ་རེད། རེད། དེ་བའི་སྐབས་སུ་ལ་ཐོག་མར་ཉིད་ཀྱི་ང་གྲོགས་པོ་བཟོ་དུས། ཐོག་མར་ཉིད་ཀྱི་ང་གི་ཡ་ཐད་གཏོང་བཟོ་དུས། མི་མགོ་500 600 700 800 དེ་འདྲ་ལྟ་མཁན་གི། དེ་ནས་འགྲན་བསྡུར་འགའ་བྱས་ཟིན། འགྲན་བསྡུར་འགའ་བྱས་ཟིན་འགའ་ཕམ་དེ་ཨ་ཅག་ཉིན་གཅིག་རྟོགས་ལྡན་གྱི་ཡ་ག་ཟ་རྒྱུ་དེ་ནས་མི་མཚན་གཞུང་ཕག་ཡ་ཟིན། ཅིག་ཆང་གི་ཚ་འདྲ་འདུག་དུ། ཤ་མ་དེ་སྒོར་མོ་ཡ་སོང་ཅིག་རོགས་ལྡན་གི། ཨ་ཁེ། བསམ་བློ་གཅིག་གཏོང་ཟིན། སྒོར་མོ་ཞིག་ཆེད་དུ་ལངས་མ་སོང་ན་ཚེ་སྲོག་ཤོར་ས་གི་དྲན་གི། ད། འདི་གི་ཐོག་ལ་ང་རང་གི་ཐབས་ཤེས་བྱས་ནས་དེ་བའི་སྐབས་སུ་ལ། ངས་ཞི་མི་ཐམས་ཅད་ལ་ཐབས་ཤེས་ཅིག་བྱས་ཟིན།